ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཨ་ནི་ད་རེས་ད་ལོ་གསར་ཚེས་པ་7་རེད། ཡ་ལགས་སོ། ཨ་ནི་ད་སློབ་གྲྭ་ནང་ལོགས་ད་ལས་ཀ་སང་ཉིན་འགོ་བཙུགས་ཡིན་ཟེར་གི་ཁྲིད་ཀ་ད་ཐུག་སོང་། ཁོ་སང་ཉིན་འགོ་བཙུགས་ཡིན་ས། ཨ་ནི་སློབ་གྲྭ་ནང་ལོགས་བུ་ཏིས་སྟོན་ར། ཁ་སང་ཆུ་གི་ཏིས་ཉེན་ཁ་ཚ་བོ་སྟོན་མ་ཟད་དུ་མ་ལམ་ཁ་དེ་ག་ཨ་ནི་དེ་ཡ་ཨབ་ཌེ་ཊི་ཏིས་སྟོན་ར། ཨ་ཀེམ་ཆུ་རུ་ཏིས་ཟེར་རོ། ཆུ་དེ་ཡ་ཏིས་ཡག་ག་འགྲོ་ཤི། ཆུ་ཕར་ཀིམ་དེ་དོང་ལ་འཛུལ་ཤི། ར། ཆུ་ཕར་ལས་དོ། ནམ་རྒྱུན་འདི་ཚུར་ཡོད། ཕར་འགྲོ་ཤི་ཡག་པོ་ཤི། ཁ་སང་ཁ་ཅིག་ན་འདི་ང་ཚོ་བྷ་སི་ཊན་གྱི་ཆུ་ཞིག་དོ། ཕར་ཤོར་ར། ཆུ་ཕར་ཁྱེར་ར། ཡང་ན་ཆུ་འདི་ཁ་གཅིག་དེ་དེ་ཁ་གཉིས། ཁ་གསུམ། ཁ་གསུམ་ཆུང་ཆུང་འདི་ཚུར་ལས་ཤི། གཞན་པ་དེ་བྱེ་མ་དེ་གང་དེ་ལས་ངེད་རང་དེ་མེད་བ། དེ་ཡག་པོ་ལས་ཤི་ད། དེ་དུ་མ་ན་ལི་ཆུ་ཆུ་ཞིག་ཡོད་ར། བེས་ཡོད་ར། དེ་ཆུ་དེ་ཕྱི་ནང་སོ་ལས་མ་ཟ། དེ་ང་ཚོ་བྷ་སི་ཊན་གྱི་ཁྲོམ་ས་རུ་ཟེར་ང་ཆུ་ཕྱི་ནང་སོ་ལས་ཟ། འོ་ཅི། ཡ་རེ་རེ་མ་དཔེ་ཡག་པོ་ཞིག་ཤ། ཨ་ནི། ཡ། ཁྲ་མོ་ཡ་དེ་ནི་ཡ་སྟོད་ར། སློབ་གྲྭ་ནང་ལོགས་ཨ་ནི་དེང་དེང་ཞུ་ར། ང་ཚོ་སློབ་གྲྭ་ནང་ལོགས་ཡོད་ད། གནས་སྟངས་ཨ་འདི་འདུག་སོང་། ལགས་སེ། ད་ཅིག་གི། སློབ་གྲྭ་རེད་མེད། སློབ་གྲྭ་ག་དུས་རེད། ད་གིན་ཁྲིད་ཀ་ད་ཐུག་ཐུག་ང་ལབ་སོང་། སང་ཉིན་ནི་དེ་ནི་ལས་ཀ་འདི་འགོ་བཙུགས་ཀྱི་ཡིན་ཟེར་ར་ཁོ་རང་གིས། ཨ་ནི་འདི་འགྲོ་ཞིག་ལབ་སོང་དེ་ལ་ཡ་ད། ད་ག་དུས་འགོ་བཙུགས་ཡིན་ཧ་མ་གོ་ར། དགུན་ཁ་ནི་ཁོ་ཕྱིན་འདུག་ཡ། ཐང་ཏི་དེ་བཟོས་ཚར་ན་བྷ་སི་ཀེ་རའུན་ཌི་འགྲོ་ན་ཕ་གི་ལ་སི་ཊེ་ཇི་བཟོས་བ་ན། གཙང་མ་རུ་ཆགས་ས་ར། གཞན་པ་འདུག་ཟེར་ཚོ་རུ་ཐོན་ཡ་ཇོ། གེ་ཊི་དེ་བཟོས་ཤིང་དེ་སྤང་པོ་འདུག་དོ། ལ་ད་པོ་དེ་གི། འདྲེ་རེ་རེ་ཉི་མ་ཁ་ཤས་ཟེར་ད་སང་ཉིན་ནི་རུ་བཟོ་དོ། གེ་ཊི་གཅིག་གེ་ཊི་ཞུ་རོ། ཨན་ཅེ་ལ་དེ་སི་ཊེ་ཇི་མོ་ལ་འོན་ཤི་རེ་པྱ་གོ་ཞིག་རེད། ང་ཚོ་ད་ཡོད་ན་མེད་ན་ད་ང་ཚོ་ད་ཀུ་ལུ་ཡུ་ལུ་གི་གཞིས་བྱེས་ལ་ཡོད་ན་མེད་ན་སྟོན་ཡས་དེ་མ་ཞིག་མེད་ད། སློབ་གྲྭ་གི་ཐང་སྟེང་ཞིག་བཟོ་དེ་ཐང་སྟེང་ལ་འོ་ད་སློབ་གྲྭ་གྷ་རའུན་ཌི་ལ་འོ་ད་དེ་མ་ཞིག་གཞན་པ་མེད་ད། དེ་མ་མཐོང་སོང་ཀེམ་གི་བ་ལམ་ཁ་འགྲོ་སྟངས་དེ་ཨ་འདྲེ་ཨ་འདྲེ་རུ་རེད་ད། ཡ་ད་དེ་ནི་ཕར་སྟོན་གྱི་ཁ་སང་ཆུ་སླེབས་ས་ཞིག་ལམ་ཁ་ཞིག་ད་དེ་མ་སྟོན། ཡ། ཡ་ཨ་ནི་ཁ་སང་ཆུ་སླེབས་ཡོད་ག་ལ་ག་འདྲས་སུ་ད་རོ། ད་ན་རིན་པོ་ཆེ་ནི་རུ་སུ་རོ། ད་ཆུ་མ་འཇམ་ཚར་ད། ནི་པར་ཀིང་ཆོག་གི་འདུག་ཁ་སང་ཁ་སང་ཆུ་ག་འདྲས་རེད། དེ་གང་སེ་འགྲོ་བར་བ། གང་སེ་འགྲོ་དང་ཁ་ས་ཆུ་གང་ས་དེ་ཛ། དེ་མོ་ཊ་དེ་འདྲ་མ་སྟོན་ཅིག་ཁྱི་ས་ཤི། དེ་མོ་ཊ་སི་འགྲོ་ཁ་ས་800་ར། 800་རེད། ཨོལ་ཊོ་མ་རེད་ནི། མ་སྟོན་ཅིག་ཁྱི་ས་འགྲོ། ཁ་སང་ཆུ་ད་དེ་འདྲ་ད་རེད། དེ་ཁར་དོ། དེའུ་ཞིག་ཁར་དོ། ད་ད་ད་ལམ་ཁ་ཚང་མ་འདུག་ཤིང་། དེར་མ་གང་ས་ཆུར་དོ་དུ་དུ། དེ་ད་ད་གཞུང་གི་ད་དོ་ཏིང་གི་ཚང་མ་ཧོལ་དུ་ཤིང་། ཨ་ནི། དེ་ལམ་ཁ་དེ་ཁ་ས་པར་ཀིང་འདུག་ཟིན་མོ་ཊ་འདུག་ཟིན་འདུག་ཡ་ཟེར་ཚར་ཏན། ལམ་ཁ་བར་པའི་དེ་ཆ་ཚ་ཞིག་ད། ཁོང་གུ་དོ། སྤོ་ལོ་གོ་རོ་མ་ཚ་དེ་ཞིག་ད། ཁ་ས་དོ་དེ་བ་བསྟན་རོ། ག་འདིར། འདི་ཀི་རེ་རེད་ད་དེ་བ་གང་ས། ད་ལ་ང་ཧ་ནི་སུ་ད། འདི་གང་གང་པ་དེ་འགྲོ་སྟོན་རོ་ཉེ། མེན་ཆུ། ཡ་ད་པར་ཀིང་དེ་འདུག་སྟོ། ཁོ་ཚོ་ཁ་ས་ས་ཡ་ཀྱང་མ་ཀྱང་། ཁོ་ཚོ་ཁ་སང་ཆོས་སང་བའི་དུས་ཨ་ལེ་ད་རེས་ལེན་ཟེར་ཆོས་སང་བའི་དུས། ཁ་སང་ཁོ་ཚོ་གི་པར་ཀིང་གི་ས་དུས་ལེབ་ལེབ་ཡོད་དེ་གར་དེ་གཡུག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 ་བྱེད་ས་དེ་ཐོག་ཟེར་ཟོ། དེ་དེ་མ་ཆུ་རྗེས་ཁ་སང་དེ་མ་ཤོར་ཟོ་གང་ས་དུས་ལེབ་མ་སེ། ཆུ་ལེ་ས་ཤོར་ངས་གང་པོའིན་གཏོང་ར་དེ་ཡ་ན་བང་ག་ལི་ཀེམ་ལ་བར་ད་ཁོ་ཚོ་ཡོ་ཇོ་པྲི་ལ་བར་ཨེ་མ་ཡིན་ན་དེ་ལ་ཡོད་དེ་ནི་ཁོ་ཚོ་ཡ་སྤོས་ས། ཕ་གི་ལས་ས། དང་པོ་དང་པོ་ཧོ་རོ་གོ་བྷ་སི་ཊེན་བོད་དོ། དེ་སུ་དི་ལ་ཀ་སའིཌ་ལེར། ཁོང་ཚོ་ཡ་ཇོབ་ལིས་པ་སི་མ། ང་ཚོ་དེ་སུ་བུ་དུ་ཆི་ཡོ་ཆུན་ཅི་ཡོ་དུ། ཨ་ནི། ཨ་དེ་རུ་རེ་ད་ངས་དེ་མ། དེ་འདྲ་ངས་འདུ་ཁང་གཏོང་བ་ཆུ་སླེབས་ས་དེ་རང་བཟོས་བཟོས་དེ་ཞིག་ཡོད་ཁང་པ། ད་དེ་གི་ཚང་མ་ཁོ་རང་ཚོ་ས་བདག་པོ་ཡོད་རེད་མ་ནུས་ན་ག་རེ་ན། ད་ནི་འཇོག་གི་འདུག་ཆུ་སླེབས་ས་ཞིག་འདུག་ངས་བདེ་པོ་འགྲོ་རོགས། ད་ཁོ་ཚོ་ས་དེ་མང་པོ་གཡུག་བཞག་ཁ་སང་ཆུ་བ་སི་སྒང་ནས་མར་ཁ་ཤོར་ལ། གལ་སྲིད་སྒང་ཁ་ཅིག་དེ་ཁོ་ཚོ་གི་ཆུ་རགས་དེ་རྒྱག་པ་དེ་ག་རེ་ཅིག་ཡག་པོ་མ་རྒྱག་ན་མི་དེ། རྗེས་མ་མ་འོངས་པ་མེད་ཆུ་ལོག་ཞེ་ན་ཚོགས་རྒྱག་སྲིད་འདི་མ་སླེབས་སོང་ན། ང་ཚོ་ཀུ་ལུ་ཅིན་མོམ་དེ་འདུག་སེ་སླེབས་སེ་འདི་མ་ཟ་ཡའི་འགོ་ཚུགས་ནམ་དེ་ཀུ་ལུ་སློབ་གྲྭ་ཟེར་ན་གང་ས་འགྲོ་གི་ད། དངོས་གནས་ལས་མ་རེད། ཇུ་ཏ་པོ་ལིཤ་བཏང་མཁན་ད། ཨ་ནི་ལྕགས་རུ་སྒྲུག་མཁན་ད་ཅིག་ཡོད། ཁོང་ཚོ་བསྡད་ས་རེད། ཡིན་མ་ཁོང་ཚོ་ག་རོ་བ། མ་ལེ། དེ་མ་ཟེར་དུ་ཡོད། ང་ཚོ་དང་ཁྲོམ་ས་འགྲོ་ས་ལ་ང་བསམ་པར་སོང་ཚེ། དེ་རྗེས་ལ་ནི་དེ་དཔེ་ས་དང་པོ་དང་པོ་ག་རོ་བ་དེ་རེད། དེ་སའིཌ་ལ་ཁོང་ཚོ་ཇོ་པུ་ཚང་མ་ཡོད། དེ་ཚོ་དེ་ལ་ད་ཤིང་ནགས་འགྲོ་ཡོད་སྤང་དང་དེར་སྐྱིད་ཉོ་བེར། ད་ཀུ་ལུ་བ་ཞིག་ད་BSNL་གི་འདི་བྱེད་སྒང་ལ་བཙོན་ཁང་སྒང་ལ་སོང་པོ་ལིས་བཙོན་ཁང་ཡོད། འདི་དྲལ་བུ་ག་ཅིག་གྲའུན་ཌི་འདི་སྒང་ལ་གྲའུན་ཌི་འདི། ཡ་འདི་ཚང་མ་སྤང་རེད་ད་ཆུ་གང་ས་འདི་ན་ལེན་ཟེར་གང་ས་ཨ་ཅིན། འདི་གང་སུ་སྟོན་སྟོན་ར། ཁོ་ཚོ་ཚང་ཕིའུ་ཅར་སྐད་སྐྱོར་རེད་གོ་ནི་གསར་བ་རྒྱག་རྒྱུ་རེད་མ། རྙིང་པ་དེ་ཡེ་དེ་འདྲ་མང་ཆེ་འདི་ཧང་གོ་པོ་ཡོད་ས་ངེ་ད་དེ་ཡོད་ཨ་དེ་འགྲོ། གཞན་པ་ཨ་ནི། གཞན་པ་ཚང་མ་ཁོ་ཚོ་རྙིང་པ་དེ་གི་ནི། རྙིང་པ། ཡ་འདིར་བསྡད། ཆུ་དུས་སླེབས་ཀྱི་འདུག་ཁ་ས་དུས་ཁོ་ཚོ་ཡི་ཆུ་རགས་དེ་ལྕགས་རང་དེ་ཡོད་ཀེ་རེཊ། དེ་མ་ཞིག་རྒྱག་མི་འདུག་དངོས་གཞི་འདི་ཀེ་རེཊ་དེ་འདུག་ཕྱིན་མ་ལེབས་མ་བུ་འདུག་རྒྱག་པ་ན་ཆུ་མི་དེ་ཨེཊ་ལིསཊ་ཡིན་ནི་མ་ཤོར་གི་མ་ར། དུས་དེ་གམ་ཀ་ཤི་ན་ཆུ་མ་འདྲ་འདྲ་འགྲོ་རོ། ཨ་ཆི་མི་འདུག་ཡ་དུས་ཕྱིན་མི་དེ། ཟམ་པ་དེ་ནི་འདུག་དེ་ནི་འདུག་ཕྱིན་ནི། ཕ་གི་དེ་ཀེ་རེཊ་འདུག་དེ་ནི་མོ་དེ་RCC་ལང་ཡ་ར་ས། ད་རྒྱ་གར་ཁོ་རང་ཚོ་ཡང་RCC་བཟོ་ཡ་འདུག་ད་ཁ་ས་ཆུ་ལས་ཐོན་རོ་མང་པོ་ཞིག་ད། ཞེ་ན་སོ། ཐེངས་མ་གཉིས་བར་ད་འདི་ཡོད། ངོ་བཞིན་ད་ཁོ་ཚོ་དེ་RCC་བཟོ་ཡ་ད་གཞུང་གི་བཟོ་ཡ་ཁ་ཧང་མ་སི་ད། ད་ངས་སྐད་ཆ་དྲིས་ར་ད་ཉན་པ་ཞུ་བཟོ་ཡ་ཟེར་ད་ཁ་བོ་ཞུ་མ། ཡ་ཡ་ད་ཕ་ནི་ནི་ཆེ་ར། རྒྱ་གར་གཞུང་གོ་ར་བ་ཞིག་ད་འདྲ་པར་ཀིང་ད་གཞུང་ག་ཅིག་ར། དུ་ཕྱིན་པས་འོ་ཅིག་ད་ཁོ་ཚོ་RCC་ལང་ཡ་འདུག་ར། པ་ཅིག་ཁོ་ར་ཁྲེ་ག་ད་རེ་ར། དུ་ཕྱིན་ནི་ཡ་ད་कितना हाइट में कितना होगा? हैं? ये होगा नीचे तो 6 मीटर। 6 मीटर? हाँ, नीचे से 6 मीटर ऊपर। नीचे से 6 मीटर। अच्छा, अच्छा। यहीं तक? फिर यहाँ से नीचे है कुछ? तो आधा मीटर ऊपर जाएगा। ये तो आधा मीटर ऊपर जाएगा, लेकिन फिर यहाँ से? हाँ, इधर भी होएगा, वो गाड़ी खड़ी है जिधर। कहाँ तक? वो गाड़ी नहीं खड़ी, तिरपाल वाली गाड़ी। तिरपाल वाली गाड़ी, वहाँ तक? हाँ। अच्छा। ཡ་ཡ་དེ་དེ་པར་ཀིང་ད་གཞུང་ག་ཞིག་རེད་བ། རྒྱ་གར་ཁོ་རང་ཚོ་ད་འདུག་ཕྱིན་ཏེ་ཕ་བ་ཏེ་བུ་ཤི་ད་ཆ་ཏར་གི་དེ་བུ་བཟོས་ཡ་འདུག་ར། ད་འདི་གི་ཡ་ག་ཆ་གི་ཡོད་འདུག་ག་ཅིག་ཧ་མ་གོ་ད་ད། གནོད་ཀྱི་མ་རེད། ཡ་ཡ་ནི་ད་འདི་གད་སྙིགས་འདི་བྷ་སི་ཊེན་འགྲམ་དུ་ཀུ་ཅུ་ཨེ་མ་ན་འདི་ཡོད་མ་རེད་ད། ད་གད་སྙིགས་ག་ད་འདི་དྲི་མ་ཞིག་ཏོ་ང་ཚོ་ཀུ་ལུ་ཀེམ་གི་བར་དུ། གཞིས་ཆགས་ནང་ལོགས་བར་དུ་ཁ་གི་འདུག་དྲི་མ་འདི་ཡ། ཨ་ཁོ་དྲི་མ་རོ། ད་འདི། ཡ། ཁོང་ཚོ་གི་འདི་ནི་མ་ཞིག་ཟུར་བ་རུ་སོང་། ཕ་གི། འདི་འདུག་ཟིན་རོ། RCC་ལང་ཡ་རེད་ཟེར་ད། འདི་རྒྱ་གར་ཁོ་རང་ཚོ་གཞུང་གི་ལས་ཀ་འདུག་ད་མཐོང་བ་ར་ཁོང་ཚོ་སྔོན་ལ་ཆུ་སླེབས་དུས་ད་ཉིན་ལཱསི་ཊའིམ་ཆུ་ལོག་2024་བ་དུམ་དུ་ཆུ་ཡན་དུ་སླེབས་ར། ད་འདྲ་བི། ཨ་ནི་ད་དུ་ཕྱིན་ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་2་པའི་གི་ཏ་རིག་28་རོ། དེ་ག་དུས་ཆུ་ནང་དུ་སླེབས་ར་མཐོང་རོ། དེ་ན་ཞིག་གི་དུ་ཕྱིན་སླེབས་རོ། ད་ཁོང་ཚོ་གི་ཨེག་ཤན་ལེན་ཞུ་RCC་ལང་ཡ་ར་ཞིག་ཡིན་ཡོ། ཨ་ནི་RCC་དུ་ཨ་ནི་ཟམ་པ་དེ་རྗེས་ལ་ཁོང་ཚོ་ག་འདྲ་རེ་བཟོས་ཡིན་ན་ཡག་པོ་བཟོས་ཤེས་ཡོད་མ་རེད། ཐེ་ཐེ། པར་ཀིང་དེ་རྒྱ་ཁོ་རང་གཞུང་གི་རེད་བ། ཨ་ནི་དེ་ཕ་ནི་RCC་ལང་ཡ་ཞིག་ཏོ། ཁོ་རང་ཚོ་གཞུང་གི་ལང་གི་ཏོ། དེ་ལང་བ་ན་པར་ཀིང་པེ་ཤ་ཁོང་ཚོ་ལེ་ལེ་བ་ལེ་གོ་རོ། པར་ཀིང་དེ་ཁོང་ཚོ་བཟོས་ཆ་ཤོག་དེ་གང་རོ། མ་འོངས་པ་མ་དེ་ད་ཅིག་ཡོད་ར་ཊའི་མིང་དུས་ཚོད་ཞིག་ལི་ར་དེ་སྐབས་དུ་ངས་དུས་ཚོད་ཚང་མ་དེ་ནི་མ་གཙང་མ་ཆགས་ཐུབ་གོ་འདུག་ཚང་མ། ང་ཚོ་ཆུང་ཆུང་ནས་ང་མཐོང་དེ་ར་ང་ཚོ་དེ་ནི་མ་ཆོ་ནི་ད་ལྟ་ང་ཚོ་སློབ་གྲྭ་ས་ཆོ་རུམ་དེ། འདི་དཔེར་ཡོ། འདི་ས་ཆ་རྒྱ་ཆེན་པོ་དཔེར། ངས་ད་ཆུང་ཆུང་མཐོང་དེ་ར། ད་ཆེན་པོ་ཆགས་ཡོད་ཅིག་ཡིན་དེ་འདི་ཆུ་ལེན་མི་དེ། ཟ་ནི་མི་དེ་ས་ལ་གི་ལ་གི་འགྲོ་ཡ་ཅོ། ད་ད་ལྟ་ཆ་ཤི་ལ་མི་དེ་ས་མི་དེ་ཨ་འདི་རུ་ཆ་དེ་དེ་ལ་དཔེར་ཁོར་ཡུག་དེ་ར། ད་མ་འོངས་པ་མི་དེ་ལ་ཐོས་མེད་ད་འདི་ནི་མ་མི་དེ་ད་འདོད་ཆུ་ལེ་བྱེད་ན་མི་དེ་ཆུ་ཞིག་ནང་དུ་ལི་རོ། ལེ་ལེ་བྱེད་ན། འདི་ནི་མ་གང་ས་ཟ་འགྲོ་བ་ན། དེ་གའི་དོ་ཀྲེ་ཊི་སོ་དེ་གའི་རེའི་འགོ་བཙུགས་ཕྱིན་ན། ང་ད་རེ་དེ་མང་པོ་རེ་ཟ་དེ་བ་རེ་མ་དེ་བསམ་པ་རོ། འདུག་སེ་རེའི་འགོ་བཙུགས་ཕྱིན་ན། འདི་ནི་མ་སློབ་གྲྭ་ད་འགྲོ་ཡ་ཡིན་པ་ར་སློབ་གྲྭ་འགྲོ་བ་ཞུ་གི་སློབ་གྲྭ་གི། དེ་ནི་ས་ཞིག་ཏུ་བ་ཚང་མ་ས་སོབ་སོ་རེད་རྡོ་ད་སོབ་སོ་རེད། འདི་ནི་མ་ས་ནི་གང་ས་འགྲོ་གི་རེད་ནི་ཀི་ལོ་ནི་གང་ས་ས། མ་འོངས་པ་མི་དེ་ང་ནི། འདི་གིར་བསམ་གི་མི་འདུག་ད་ཧོ་མེ་སོང་། ད་ཁོང་ཚོ་གིས་ད་ང་ཚོ་ཆུ་རགས་རྒྱག་བྱེད་དགོས་ར། ཆུ་རགས་རྒྱག་ཆུ་རགས་དེ་གིས་ད་ལྟ་ཁ་ལོ་ར་ད་སེབ་ཊི་ཡོད་ར། དཔེ་ཡག་པོ། ཕ་ནས་རྒྱབ་ལོགས་ཆུ་རགས་རྒྱག་ར་དཔེ་ཡག་པོ་ཡོད་ར། ཡིན་ནའི་མི་འདྲ་ང་ཁ་བསམ་གི་འདུག་བ། སྡེ་བ་ནས་མི་འདྲ་གཅིག་འགྲོ་ཡ་འགོ་བཙུགས་ན་མི་འདྲ་ཨ་ནི་ག་ལེ་ག་ལེ་འགྲོ་གི་རེད་བསམ་གི་འདུག་མ་འོངས་པ། ཡ་ད་འདི་ནི་མ་ཟམ་པ་ཕྱོགས་ནས་ཅིག་ལྟ་བ་ན་ང་ཚོ་ཀུ་ལུ་ཡུ་ལུ་གུ་གཞིས་ཆགས་ཀྱི་དེ་སློབ་གྲྭ་འདུག་ཅེས་མཐོང་གི་འདུག་སློབ་གྲྭ། དེ་རྒྱ་གར་དེ་རྒྱ་ཕ་གི་མང་པོ་དེ་ལས་ཤི་ཁ་ཆག་ལེན་འགོ་ཚུགས་མ་ཚུགས། ང་ཚོ་ཆུ་རགས་ཕ་གི་རྒྱ་རྒྱ་དེ་ཡོད། ཁ་སང་ངེད་ལ་ཆུ་སླེབས་པ་ཞིག་གིས་དེ་འདྲ་འདི་ས་གང་ས་མཐོ་བོ་བྱེད་དོ། ཆུ་འདི་ནི་མ་དཔེ་ཡག་པོ་བྱེད་ཤི། ཆུ་འདི་ནི་མ་ཤོར་དང་ཕར་ཤོར། དུ་ཆུ་ཆུ་ཆུང་ཆུང་བྱེད། ཨ་ནི་ད་ཁོང་ཚོ་རྒྱ་དེ་མ་ལྟ་གི་རེད་འདུག་འདུག་ཁོང་ཚོ་ཁོང་ཚོ་གི་RCC རྒྱ། ད་སྡེ་བ་བར་དུ་རྒྱ་གི་མང་མ་འདི་ད་ང་ཚོ་ང་རང་ཚོ་བོད་གཞུང་གི་རྒྱ་རེད་བ། ཨ་ནི་ད་ཆུ་གི་ཉེན་ཁ་ལ་ནི་ར། དུ་སླེབས་ག་ལ་མི་འདེ་དུ་ཅི་ཟས་འགོ་ཚུགས་འདེ་ཀི་རེད་མང་པོ་ད་དེ་མ་ང་ཚོ་ལས་འགོ་ཚུགས་ན་མི་འདེ། མ་འོངས་པ་དེ་སློབ་གྲྭ་འགྲོ་ཡ་རེད་འདི་མ། གཞིས་ཆགས་གང་འགྲོ་ཡ་ཆ་ཤི་རེད་ཤོད་ད། མ་རེད། ཡ་ཡང་འདི་ཟམ་པ་གང་མི་རེད། ཕ་གི་ཕ་གི་ཟུར་ཀོར་ནར་སྟོན་རོགས། འདི་ནི་མ་ཕ་གི་བ་གཙང་པོ་ཇུ་ལ་ཅིག་འགྲོ་རོགས། ག་འདྲས་སུ་ལྟའོ། ཨ་ནི་དེ་ངས་ལབ་པ་ནང་བཞིན་རེད། ཕ་གི་ང་ཚོ་ཆུ་རགས་རྙིང་པ་ཡོད། དང་པོ་ཆུ་རགས་ཞིག་དེ་གི་དེ་འདྲ་RCC ཞིག་འདུག་དེ་གི་མདུན་དེ་ལ་ཁ་ད་ད་ངེད་ལོག་གི་ལ་ཆུ་ལོག་ཅིག་རྒྱག་སོང་བ་དེ་ཚོ་པ་འོན་ཏེ་ངེད་ལ་ཀི་རེད་ཀི་རེད་ཀྱི་བཟོས་རེད། ངས་ལབ་པ་ནང་བཞིན་རེད། ཨ་ནི་འོན་ཏེ་ཚང་མ་དེ་བརླག་ཚར་ཞིག་མི་འདུག་ཕ་གི་མགྲོན་ལྟ་བུ་ར་ཕ་གི་ཕྱེད་ཀ་ཏིས་ཡོད་སར་ཐུག་ཞུ་གོ་ཛུམ་ཞིག་བཏང་བ། ཕ་གི་ཞུ་གུ་དེ་འདྲ་གསར་བ་ཞིག་འདུག་འདི་གི་སའིཌ་དེ་ཇོན་ཊི་ཞིག་འདུག་འདི་འདུག་ཆུང་ཆུང་ཞིག་རེད་ཡོད། དེ་ནི་མ་འདུག་ཟེར་ད་འབུམ་གསུམ་རེ་བཞི་རེ་ཅིག་རེད། འདི་ལགས་སོ་རེད། ཡང་དེ་རུ་སུ་ར། ཁ་ད་ཆུ་སླེབས་ས་རེ་སེན་ལི་ཊར་གཉིས་ཚབ་སྐྱེལ། འདི་ག་ལ་འགྲོ་ཟེར་འགྲོ་ས་ཞིག་མི་འདུག་ཡ་ཡ། ད་དེ་ནི་མ་མ་ཀེམ་ཞིག་འགྲོ་ར། ཨ་ནི་ཀེམ་གྱི་དེ་འདྲ། ཕ་གི་ཆུ་རགས་ཟིན་ཐོན་ར། མ་འོངས་པ་ཉེན་ཁ་ཚ་བོ་རེད། ད་ཆུ་གང་ནས་མ་སླེབས་ཤིག་འདི་ནི་འགྲོ་ན་མི་བདེ་དེ། སློབ་གྲྭ་གི་དེ་ག་ན་ཀི་རེ་ཤ་འགྲོ་བ་དེ་གའི་ཚ་བ་ཡིན་ན། དེ་མ་སློབ་གྲྭ་ནང་ལོགས་ནས་བྱས་ང་ཚོ་ཀུ་ལུ་ཡུ་ལུ་གི་གཞིས་ཆགས་གང་ས་གང་ས་འགྲོ་གི་རེད། ད་བེད་སྤྱད་བེད་སྤྱད་མི་རེད། ད་ད་ནི་རྒྱ་གར་གྱི་འཆར་གཞི་ད་ཁོང་ཚོ་གིས་མ་ལམ་ཁ་བཟོ་ཡ་གི་འཆར་གཞི་ཡོད་རེད་ལབ་ཀྱི་འདུག་ད་དེ་ད་ཤོར་རེད། ལམ་ཁ་ད་བཟོ་ཡ་རེད། ཁོང་ཚོ་ཡོད་བ་ནི་ཡོད་ལམ་ཁ་འགྲོ་ཡ་ལ་སེམས། ཡིན་ནའི་ད་ག་དུས་བཟོ་གི་མ་འོང་མ་ར། ཡ། ཆུ་གི་ལམ་ཁ་འདི་བྱས་རེད་ན། ཡ། ང་ས་མི་ས་ཁོག་སྟོང་བར་ཞིག་དེ་ཙམ་ཀྲེ་འགྲོ་ད། ཡ། འདི་ནི་མ་ཀེམ་གྱི་དེ་འདྲ་གཙང་པོ་ཕྱོགས་ནས་དུ་མ་གཏོང་གཏོང་རོ། ང་དེ་སློབ་གྲྭ་གི་ཕྱོགས་སླེབས་ཚར་ར་འདུག་ཕྱིན་ད་ན་གང་ནས་ཁོང་ཚོ་གིས་ད་ལྟ་ལམ་ཁ་བཟོས་ཡོད་དོ། RCC ལ་ཡར་ཟེར་ར་རྒྱ་གར་ཁོ་རང་ཚོའི་པར་ཀིང་ག་གཞུང་གི་ལས་ཀ་འདུག་ར། འདི་འདི་ནས་མ་ཞིག་ཐོན་ཡོད་ཟེར། ད་གང་ཞིག་ག་བ་ཐོན་ཡོད་མ་སོང་། ད་མི་གསུམ་ལས་ཀ་བྱེད་མཁན་ཕྱེད་ཀ་ད་ད་གང་འདུག་གཞན་པ་མི་གསུམ་འདུག་ལྟ་དེ་ཚོ་ར་སྐད་ཆ་དྲིས་ཡིན་པ། འདི་སློབ་གྲྭ་ག་རྩིག་པ་གཏོར་དགོས་ཁེལ་གི་རེད་ཟེར། ངས་དེ་གར་འབྲེལ་བ་མི་འདུག་ལས་སློབ་གྲྭ་རྩིག་པ་མ་རེད། ཁོ་ཚོ་འདི་ཧམ་པ་འདུག་གས། RCC བླངས་ན་འདི་གི་བ་ནས་ཡར་བླངས་ཤེ་ན་འགྲིག་གོ་ར། གཙང་པོ་བརྒྱུད་ནས་ཁོ་ཚོ་ལས་ཀ་མི་དེ་ལས་སླ་བོ་བྱེད་འཆར་གཞི་གལ་ཆེ་བ། སློབ་གྲྭ་གི་དེ་འདྲ་ཕར་མ་ཀླད་ཀི་ལི་ཀི་མི་དེ་རྩིག་པ་དེ་གི་གཏོར་གི་གཏོར་གི་འདི་ག་རང་ག་རང་གང་མི་དེ་ཀི་རེད་རྒྱུ་བ་གང་ནས་རྒྱལ་གི་རྩིས་འདུག་རྒྱལ་སོ། ད་དོ་ཤི་ན་འདི་རུ། ད་ངས་རང་རྒྱ་གར་དེ་ལས་ལས་ར་ཁོ་གི་नीचे से करेगा ऊपर से करेगा ཅིག་ལབ་དེ་ལ་ཁྱད་མཚར་ཞིག་ཁོ་ཅིག་སུ་འགོ་བཙུགས་མ་སོང་ར་དེ། དེ་འདྲ་བྱས་པ་ན་ཡང་ང་ཚོ་དེ་སློབ་གྲྭ་གི་རྩིག་པ་གཏོར་དགོས་ཁེལ་ན་མི་དེ་ང་ཚོ་གྱོང་རོགས་ཡ། མ་རེད། ཁོ་ཚོས་གང་ནས་མ་RCC ལང་གི་ལང་གི་སླེབས་པ་ན་འདུག་ཞིག་འདི་རྩིག་པ་གཏོར་སོང་ན་ང་ཚོ་གྱོང་ར། ཁོ་ཚོ་RCC འདུག་ཞིག་ན་འདི་བཞིན་བསྐོར་ནས་སླེབས་ན་འགྲིག་གོ་ར། ང་ཚོ་འདི་ཀི་རེད་དེ་རྙིང་པ་དེ་འདུག་འདུག་ཞིག་སླེབས་ན་ཁོ་ཚོ་འདི་གང་ནས་བསྐོར་ར་འདི་རྒྱ་ནས་རྩིས་རྒྱ་རྩིས་འདུག་དེ་འདུག་འདི་ཐ་ན་ང་སྐད་ཆ་བྱུང་ས། གཞན་པ་འདུག་ཟེར་ད། ང་ཚོ་དེ་སློབ་གྲྭ་ཡི་དེ་འདྲ་བེག་བེན་ཅར་ཚང་མ་ཕ་གི་འདུག་བེག་བེན་ཅར་ཚང་མ་བེག་བེན་ཅར་ཚང་མ་ལཱསི་ཊའིམ་ལ་འགྲོ་དགོས་ད་ལུག་རོ། ད་དེ་འདྲ་སྒོ་ནས་ཆུ་ལོག་སླེབས་ཟེར་དུས་ཚོད་མ་གཙང་མ་བྱས་ཟེར་ཞིག་ཆུ་ལོག་ལ་ན་ད་ཁ་སང་ཏ་རིག་28ལོ་གསར་ཚེས་པ་གཅིག་དེ་སྐབས་སླེབས་ས་འོང་འདུག་ད་འདི་ནི་མ་ཏིས་ལྟ་བུ་ར་བ་དེ་འདོད་དང་། ཡ། དེ་ལས་མི་འདུག་འགྲོ་ས་ཞིག་དེ་བ་ལ་ཡོད་ཧང་མ་སྟ། ཀི་རེ་མ་ས་བ་དེ་མི་ཧང་མ་ར། ཧང་མ་དེ་ཕ་གི་ད། ད་དེ་ལ་ད། ཚང་མ་འཛོམས་ས་རུ་ཆེ་རེད། འོ་དེ་འདྲས་ཅིག་གས་ཀི་རེད། འདི་ཚང་མ་འདུག་ཕྱིན་མི་དེ། འགྲོ་ས་དོ་དེ་གཅིག་པོ་ལྷག་ཞིག་ཡ། ཡ་དེ་འདུག་མཐོང་གི་འདུག་འདུག་ཟེར། ད་རྒྱ་གར་ཁོང་ཚོ་གི་མི་དེ་ཀི་རེད་གང་ནས་མ་དེ་འདྲ་ཁ་རེ་RCC འགོ་བཙུགས་རུ་བ། ད་དེ་ནི་མ་འདུག་ཐུ་བས་ཡིན་ཡང་ག་བ་འགྲོ་ཧང་མ་ས་ཁོང་ཚོ་སྐད་ཆ་ཁྱད་མཚར་ཤིག་འདུག་རོ། དེ་རྗེས་ལ་ཨབ་ཌེཊ་ཏིག་ཏིག་བྱུང་རོ། ཨ་ནི་ཁ་སང་ཆུ་འདུག་སེ་སླེབས་ག་ལ། ཆུ་ཚང་མ་ཕ་གིར་འགྲོ་ཡག་པོ་འགྲོ་འདུག་ད་མ་འོངས་པ་འདི་ན་ང་ཚོ་འདི་ཞིག་འདུག་འདི་ཆུ་རགས་འདི་རེད། འདི་སྒང་འདུག་ཞིག་ནམ་ད་ཨ་སི་སི་རྒྱང་བ་ན་ར། ད་ཆམ་པ་ཆང་རག་གཏོང་མཁན་རིགས་ཀྱི་འདི་འོར་ལེ་ད་བུ་ཏོལ་ལྕགས་ཀུན་སྤྱོད་སུ་མི་རྐང་པ་ཟུག་རོ་ཡ་ཧ་མ་གོ་འགྲོ་ན་ཨ་འདུག་སོ། ཡ་ཡ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་རང་ཡིན། སང་ཉིན་ཕལ་ཆེར་ལས་ཀ་འགོ་ཚུགས་ཀྱི་ལ་ཟེར་ལབ་ན་ལོ་ཡི་ཁྲེ་ཀ་དང་ཐུག་ས་ལམ་ཁ་ལ། ཨ་ནི་འགོ་ཚུགས་སོང་ན་བ་སི་རའུན་ཌི་གི་བཟོས་འགོ་ཚུགས་སོང་ན་ངས་དེ་ཟེར་ནི་ང་འདི་ཨབ་ཌེཊ་སྤྲད་རོ། ཡ་ཡ། ད་ལྟ་ངས་ལབ་ན་ཤེས་རྒྱ་གར་གཞུང་ཁོ་རང་ཚོ་པར་ཀིང་ཆོག་ནམ་དེ་ཕ་ན་ཁ་སང་ཆུ་སླེབས་སོང་ཨ། ཁོ་རང་ཚོ་ཕ་ན་མ་དེ་འདི་བཟོས་གི་དེ་འདྲ་འཆར་གཞི་རེ་ཞིག་དང་ཨ་སི་སི་ཡོ། རྒྱ་མི་གསུམ་ཟེར་མ་བཏེགས་དེ་འདི་མ་སླེབས་དེ་ཞིག་རོ། ཁོ་ཚོ་ལ་སྐད་ཆ་དྲིས་པ་དང་གི། དེ་སློབ་གྲྭ་གི་རྩིག་པ་གཏོར་དགོས་རེད་འདུག་འདི་ལབ་ཡོད་འདུག་ག་སྐད་ཆ། ད་འདི་ཡ་རྗེས་ལ་ང་ཚོ་སྐད་བཤད་ཆོག་རོ། ག་འདྲ་བྱུང་མི་རེད། ཡ་ལགས་སོ། ཨ་ནི་ད་རེས་བརྙན་ཐུང་དེ་ག་རང་ཡིན། བོད་རྒྱལ་ལོ། ཨ་ནི།